मैं आज यहाँ और तवांग मोनेस्ट्री का एक कैफे है, इसको अंदर जाके फिर हम कॉफी पीता, कॉफी। देखो, अभी ये लोग अभी चॉइस कर रहे हैं, क्या खाएगा, क्या पिएगा, मालूम नहीं हुआ पूरा, देख के बैठे हैं। तवांग कैफे। ཡ་ཡ་ད་ང་ཚོ་ཇ་བཏུང་ཡ་རེད་ད། ལགས་སོ་དེ། དེ། ཚ་ཡ། ཨ་མ། དེ། ཤེས་རབ་ཙམ་མ་ཕན་ཀློག་ནི། དེ་ད་ཀྱི་ད་ཟ་ཡ་རེད་ད་ད། ཝེ། གང་ཚུར་དེ་ལ་ཡ། ད་དེ་འདུག་བས། དེ་གི། ཨ་མ་དེ་བོ་རེད་བས། པ་སི་ལམ། ཡ་ཡ། ཨོ་ཡ། ཐུགས་རྗེ་ཆེ། རྟ་དབང་དགོན་པ་གི་ཨ་ནི་ཀེ་པུ་ཅི་ནོ། ད་ཞིམ་པོ་འདུག་ད། གནམ་གཤིས་ཡག་པོ་མི་འདུག་ཨ། གནམ་གཤིས། གནམ་གཤིས་གྲང་མོ་རེད་འདུག་ཨ། ཨ་མ་ལེན་པས། ཡ་ཡ། ད་གང་ས་ལེས་ད། ཨ་ལུ་དང་ཀེག་ཀོ་ཧྥི་བྷི་ལེག་ཊི་གང་ས་ལེས་ད། གང་ས་གང་ས། ངེད་ཚོ་ངེད་ཚོ་ཡོད་བུ་མོ། ཡ། ད། फिर मैं यहाँ से तवांग गुम्बा कैफे से फिर निकल के जा रहा हूँ फिर बैंक। दोनों क्या कर रहे हैं? ཟེར་དུ་ལོ། ཨི་ཅི་ཡོ་རྒྱུ་རྩེ་ཡ་ཉིན་ཟེར། ད་སྐྱ་རྩེ་རྒྱག་བར་དུ། ཡ་ཡ་ད་ད་འགྲོ་ཡ་རེད་ད་ད། ཚར་སོང་ད། གམ་ག་ཡ་རེད་ཟེར་ལ་བས། ཡ་ཡ། ལེམ་རེ་ཉེ་ད། ཡ་ཡ། ད་དེ་ནས་དེ་ནས་ཡར་ཐོན་འགྲོ་གི་ད་དེ། དེ་ཆམ་ལེ་སྟེང་ལ་ཡོད་ད་ཆམ་ལེ་སྟེང་། ལགས་སོ་ཡ་ཡ། དེ་ནས་དེ་འགྲོ་དེ་ཡོད་ད། ཡ་ཡ་ད་བས། དེ་གཏམ་བཤད་དེ་ངོ་སོ། ཁ་མོ་ཅོང་བ་ཟུག་ཀྱ། ཏང་ཏང་ཏང་། ཏང་ཏང་ཏང་། ཏང་ཡ་ཟེ། ཏང་ཏང་ཏང་།